ཉོ་གོང་ཆེན་པོ་འདྲ། ང་ཚོ་སྤུན་ཀྱག་གཉིས་གཉིས། ཆུ་ཚོད་10་པ་ཟིན་ན། ཨོ་ཁེ། ཚང་མ་ལ་ལ་ཞོགས་པ་བདེ་ལེགས། ཨ་ནི་ད་དེ་རིང་བརྙན་ཐུང་འདི་ང་ཚོ་མར་ཀེཊ་ལ་འགྲོ། ཨ་ནི་ད་ཅ་ལག་འགྲོ་ཉོ་བྱེད་འགྲོ་ཡ་རེད། ཚང་མ་ལ་ལ་མུ་མཐུད་ནས་གཟིགས་ཀྱིན་གཟིགས་ཀྱིན་གནང་རོགས་གྱིས། ང་ཚོ་ད་ཊེན་ལ་འཛུལ་འགྲོ་ཡིན། བུ་མོ་དེ་ཡོད་ཙམ་མ་རེད། ཧའི་བུ་མོ་ར་མ་ལ་ཙི་ཁྲེ་ར་ད་དེ་ཤེས་ལ་བུ་མོ་ར། ག་འགྲོ་རེད་དེ་རིང་ང་ཚོ། མར་ཀེཊ་ལ། མར་ཀེཊ་ལ་འགྲོ། ཚོང་ཁང་ལ་འགྲོ་རྗེས་ཅ་ལག་ཁ་ཤས་ཤིག་ཉོ་ཡ་རེད། འོ་དེ་ཉོ་ཡ་ར། Okay guys, ད་ང་ཚོ་ད་སི་ཊི་ལ་སླེབས་ཚར་ཡིན། དེ་རིང་ཉིན་གུང་ཉིན་གུང་མ་རེད། དེ་རིང་ཁ་ལག་ཟ། ཨ་ནི་མིའུ་ཛི་ཡམ་ལ་འགྲོ། མིའུ་ཛི་ཡམ་ར། མིའུ་ཛི་ཡམ་ལ། ཨར་མིའུ་ཛི་ཡམ་འགྲོ། ཨ་ནི་དེ་ནས་ང་ཚོ་མར་ཀེཊ་ལ་འགྲོ། མར་ཀེཊ་ལ་འགྲོ་བྱས་རེད། མ་ཕོན་ཉོ་ན་འདི་ཉོ་འགྲོ་དེ་གོང་ཆེན་པོ་འདྲ་དེ། Sorry, what did you The train རྙིང་པ་རྙིང་པ་ཅིག་མཐོང་ས་པས། This is cool. Let's go. Guys, ད་ཨ་ཅག་དང་ཨ་ཅག་གཉིས་ཐུག་ཧའི་ཨ་ཅག་ཁོ་གཉིས་ཐུག་སུ་བྱས། ཨ་ཅག་བསྟན་འཛིན་དང་ལྷ་སྒྲོན་ལ་ཐུག་སུ་བྱས། ང་ཚོ་འགྲོ་བསྡད་ཡོད། See you guys. ང་ཚོ་མར་ཀེཊ་ལ་གནམ་གཤིས་ཡག་པོ་དཔེ་འདུག Really nice. ད་ང་ཚོ་སླེབས་ཚར་སོང་། མ་ག་ལ་རེད་ང་ཚོ། No, South Melbourne ready. Oh, South Melbourne market. དེ་ང་ཚོ་ South Melbourne གི་མར་ཀེཊ་ལ་སླེབས་ཚར་སོང་། Okay guys, ད་ང་ཚོ་ད་བྷ་རན་ཆི་ཟ་ཡིན། བྷ་རན་ཆི། བྷ་རན་ཆི་རེད། རེད། ག་བོད་པའི་ཐོག་ནས་ག་ལབ་རེད། ང་ཚོ་ཞོགས་ཀས་ནས་ཉིན་གུང་ཁ་ལག་ཁྱེད་ཚོ་ཞོགས་ཀས་ཀྱི་དེ་ལྟར་དམ་ཚིག་ཚོ་ཞོགས་གཉིས་ཟ་ཡིན་ནི་ཅི། ལྟོ་སོས་ཟ་གོ་ལྟོ་སོས། ཨ་ཡ་ང་ཚོ་དེ་འདྲ་ལྟོ་སོས་ཟ་ཡིན་ལྟོ་སོས། ཞོགས་ཀས་མི་སུ་ཅིག་བྷི་རེག་ཕ་སི་ཟ་ཡོད་མ་རེད། ཨ་ནི་ལྟོ་སོས་ཟ་ཡིན་ལྟོ་སོས། བུ་མོ་སྒྲོལ་མ་ལབ་ཀྱི་རེད། ད་ལྟོ་སོས་ཟ་ཡིན། ང་ཚོ་ད་འདི་ག་རེ་ཟ། Oh no, that this is ཁོ་ཚོ་ག་ཅི་དེ་མེ་ནུ་དེ། ང་བུ་མོ་སྙིང་རྗེ་ཤི། ད་ཅི་ད་བེ་ཀོན་ལོག་སྤྲད་ཤག་ཨ་བོ་ཀ་ཌོ་ལོག་སྤྲད་ཤག This scrambled egg ལོག་སྤྲད་ཤག་ད་དེ་ཞོགས་ཇ་དེ་ཉིན་མོ་ཁ་ཅིག་ཁ་ལག་རེད་ད། མ་ག་འདྲ་བྱུང་སོང་། ཞིམ་པོ་བྱུང་སོང་། ད་རེས་ཞིམ་པོ་བྱུང་སོང་ཅག Nice. ཀེ་སི་ཞིམ་པོ་བྱུང་སོང་། ཨ་ཅག་ཞིམ་པོ་བྱུང་སོང་། ཨ་ཅག་ཞུ་ད་སྙིང་རྗེ་ས་ཅིག་ང་ཚོ་བྷ་རན་ཆི་ཟ་ཟིན་ར། ད་ང་ཚོ་དུས་ཅི་ནས་ཚོང་ཁང་དུ་མ་སྐོར་ར་རྒྱག་འགྲོ་ཡིན། ནི། I'll see you guys. ཡུ་དུག་ལོག་བཙོང་ས་རེད་སོང་། འགྲོ་བ་ལ། འགྲོ་བའི་མ་ཉན། ཁོ་ཚོ་དེ་དེ་འདྲ་བཙོང་ཡོད་དེ། ཨི་ང་ཚོ་དེ་རིང་དེ་འདྲ་ཉོ་ལེ་རེད་དེ། ག་འདྲ་སྙིང་རྗེ་ཡོད་དེ། དེ་འདྲ་བཙོང་ཡ་ཉོ་ཡ་རེད་རང་ཚོ། ང་ཡི་ཅིག་ལྟ་བ་མ་རེད་ད། Let me see something. ཁྱེད་གཉིས་ལ་ག་འདྲ་རག་སོང་། ཨ་ག་འདྲ་སྙིང་རྗེ་པོ་ཆེ། ཁྱེད་ཚོ་ལ་བོད་པའི་ཚལ་གོང་ཅིག་འདུག་སྟེ། ང་ལ་མ་ཀོ་ཤིན་འདི་བྱས་ཡོད། ཁོ་རང་ང་ཚོའི་ཤོ་པིང་ག་འདྲ་བྱུང་སོང་། ཁོ་རང་མ་ཉལ་ཚར་བསྡད་ཚེ། How's your feeling, mate? དོ་ཉི་ཞིག་སྐྱིད་པོ་ག་འདྲ་འདུག་ང་ཚོ་བུ་མོ་རི་མོ་བི་ཛི་ནེ་སི་འགོ་བཙུགས་རེད། ཨ་ནི་ཁྱེད་རང་ཚོ་གལ་སྲིད་ནེག་ལེ་སི་རེད། ཨེ་འདྲ་རུ་དེ། ཨེ་འདྲ་རུ་བཟོ་དགོས་ན་ཤར་རྒྱག་ཁོ་རང་ཀྲམ་ཁ་ཅིག་དེ་ལ་ཕོ་ལོ་བྱེད་རོགས་གནང་། ད་ང་ཚོ་ཤོ་པིང་ཚར་སོང་ར། ཅ་ལག་ཉོས་ཚར། ང་ཚོ་རྡོ་ཚོ་ཉོས་ཚར། ད་ང་ཚོ་ཕར་སི་ཊི་ལ་འགྲོ་ཡིན། Okay, we are back to ད་ང་ཚོ་སི་ཊི་ལ་མར་འགྲོ་ཡིན། ཅ་ལག་ཚང་མ་ཉོས་ཚར་ཡིན། ये तो पिंक है, ये तो रेनबो, ये तो मी है। འདི་ད་ང་དང་བུ་མོ་འགྲོ་མ་རེད། ང་གཉིས་སྤུན་ཀྱག་གཉིས། ང་ཚོ་སྤུན་ཀྱག་གཉིས། ཤིང་གི། ད་ང་ཚོ་མིའུ་ཛི་ཡམ་ལ་ཚར་སོང་། ནང་ལོགས་ལ་ད་ལྔ་སུམ་ཅུ་ཆུད་འདུག་ཆུ་ཚོད་5་ལ་སྒོ་རྒྱག་ད། ད་ང་ཚོ་འགྲོ་ཡིན། ཁ་ལག་ཟ་ག་ལ་འགྲོ་ཡིན། གྲོད་ཁོག་ལྟོགས་འདུག་གྲོད་ཁོག་ལྟོགས་འདུག་ཁ་ལག་ཟ་འགྲོ་ཡིན། ང་ཚོ་ཐའི་ཁ་ལག་ཟ་འགྲོ་རེད། ཟ་ཁང་འདི་རེད་ཟེར་ཏེ། ང་ཚོ་ཐའི་ཟ་ཁང་ལ་སླེབས་སོང་། ང་ཚོ་ཐའི་ཁ་ལག་ཟ་ཡིན། ཁ་ལག་ག་རེ་ག་རེ་ང་ཡི་ད་ལྟ་བ་རང་ཚོ། ད་ཁོ་ཚོ་ཁ་ཅིག་དགོང་དག་ཁ་ཅིག་ཌི་ནར་ལྟ་དེ་བར་དེ། ངོ་ཁ་ཅིག་ཕོན་སེ་པ་ཁྱ། ག་རེ་ཟ་བ་ད་ལྟ་མ་རེད། Let's see my. This looks grand. ད་རེད། ཕོརཀ་བོན་སུབ་ལས་སུ་ལས་ད། Cheers, guys. Happy birthday to me. Happy birthday to me. ད་ཐའི་ཀ་ཅི་ཕིཤ་རེད། Barramundi. ནང་ལ་དེ་ད་ཤུ་ཤུ་ལ་སི་ཡིན་ན་དགོང་ད། ཟ་ཉན་དེ་དོ་རྒྱ། ཕེ་བ་རིཊ་ག་ཤེད་དེ། རུ་བོ་སོ་རྒྱབ། རུ་བོ་སོ་རྒྱབ་རོ་ན་གོ། ཉིན་ཆེ་ཉ་དེ་ཕྱེད་ཀ་སྦོམ་བཏང་ཚར་ཤག་ཉ་ཕྱེད་ཀ་ཟ་ཚར་ཤག་དགོང་དེ་མེད་པ། ཟ་ཟ་ཁི་ཁི། ཟ་ན་རྐང་གཅིག་བཞག་ཡིན་ཟ་རུ་བོ་ཆེ། ད་ལ་ཟ་ཚར་རེད། ང་ཚོ་ཁ་ལག་ཟ་ཚར་ཡིན། གྲོད་ཁོག་རྒྱག་ཡོད་ཚང་མ། ཌི་ཛར་ཟ་ག་རེད་རེད། ཌི་ཛར་ཌི་ཛར། ཐོག་རྩེག་སྒང་ན་ཡ་ཌི་ཛར་ཟ་ངེས་པ། ཏོག་ཏོག་རེད། ཞི་ནས་དེ་ནས་ང་ཀོ་ཅི་མཐོང་ས་མ་རེད། ཤིང་ན་རེད་ཤི་ཚང་མ། ཌི་ཛར་ཁ་ཅིག་དེ་མེ་ནུ་དེ་ད་ད་ཟ་ཧ་ག་ལུག་མ་རེད། ཨོ་ཞིམ་ཏོག་ཏོག་ད། ང་སི་ཊོ་བེ་རི་ཀེག་ཅིག་ནི་ཡོད་ས་ད། མི་རེ་རེ་རུང་ཟ་མ་ང་ཚོ་ཁ་ཅིག་ཀོམ་བི་ནེ་ཤན་ཀེག་གང་ལ་བྱ་ཐུབ། རྒན་གོ་ཨོ་ཀྱི་ཅའི་པིའོ། 5 रुपए। ཌི་ཛར་ཤུ་ག་ཕེ་ཞོ། ཡ་ད་སི་ཊོ་བེ་རི་ཌི་ཛར་བྱས། ཝའིཊ་ཅོག་ལེ་ཊི་བྱས། ཨ་ནི་ཌརཀ་ཅོག་ལེ་ཊི་བྱས། སྐད་ཁ་ཆེ་རེད་ཡག་ཆེ། དོན་བཞག་གི་མ་ནི། འདི་ནི་མ་ཆེ་གི་སྡིག་པ་རེད། ཁ་ལག་རྩེད་མོ་རྩེ་ལོ་རང་ཚོ། ད་ཁ་ཆེ་ས་ཁྱེད་རང་གཉིས་ཁ་ར་ཌི་ཛའིན་མ་ས་ཅིག་ཞུ་བོད་དེ་ཟེར། ཁོ་རང་གཉིས་ཡག་ཤོས་རེད་ཤི་དེ། ཁོ་རང་གཉིས་རེད་ཕའི་ཊར། ཁོ་རང་གཉིས་ཡག་གྲས་དེ། ང་ཚོ་ཁ་ཅིག་མ་བོང་ཁ་ཅིག་ནའི་ག་རེ། ནའི་ག་རེ་ནའི་ག་ལ་རེད། ཁྱེད་ཀྱིས་ཉན་ལ་མེད་ཅིས་ཀེ་ཡིན་ན་ཅི། སི་ཊེ་ཤན། ང་ཚོ་སི་ཊེ་ཤན་དེ་དགོང་དག་དེ་ད་མི་ཞེ་དྲག་ཡང་མཐོང་ཡ་མི་འདུག་མ་མ་ཡི་དགོང་དག་དེ་ད་ཅི་འདུག་དེ་ནས་ད་ཚང་མ་སྟོང་པ་སྟོང་རྐྱང་རེད་དེ། ཚང་མ་སྟོང་པ་རེད་དེ། ང་ཚོ་ཆུ་ཚོད་10་པ་ཟིན་ན་ང་ཚོ་མི་ཚང་མ་ཨེ་འདྲ་ཆགས་རེད་དེ་ཚང་པ། སི་ཊེ་ཤན་ལ་འདྲ་ཆགས་རེད་ལ་སོ་ཚང་མ་ལ་དགོངས་འགལ་མེད་པ་ཞུ། དེ་གཉིས་འཐོར་བསྡད་ཞུ་དེ། Okay guys, ད་དེ་རིང་གི་བརྙན་ཐུང་འདི་ད་རང་ལ་མཚམས་བཞག་ཡིན། ཚང་མ་ལ་སྙན་པོ་ཡོང་བའི་རེ་བ་ཡོད། ད་ཊེ་རེན་སི་ཊེ་ཤན་ལ་ཡོད། ད་ནང་ལ་ལོག་འགྲོ་འདོད་ཡོད། ཆུ་ཚོད་ཝེ། ཆུ་ཚོད་9་དང་སྐར་མ་17་ཟིན་ཚར་ཤག 9་དང་སྐར་མ་17་ཟིན་ཚར་ཤག་ཨ་ནི་ང་ཚོ་དེ་འདྲ་ཊེ་རེན་ཟིན་ཚར། དེ་ནི་ང་ཚོ་ཊེ་རེན་ང་ཚོ་ནང་བར་དུ་ལ་མི་འདུག་ཨ། ཨ་ནི་ང་ཚོ་ཊེ་རེན་གཞན་པ་ཟིན་དགོས་ཁེལ་སོང་། ད་སྐར་མ་ག་ཚོད་འགོར་འདུག་སྐར་མ་ག་ཚོད་འགོར་འདུག་ཨོ། སྐར་མ་15་ཙམ་འགོར་འདུག་ས། ད་ང་ཚོ་དེ་སྐར་མ་15་ཙམ་སྒུག་བསྡད་ཡིན། ད་ང་ཚོ་ཊེ་རེན་སི་ཊེ་ཤན་ལ་སྒུག་བསྡད་ཡོད། ད་ད་རང་ཡིན། དེ་རིང་ག་ཅིག་བརྙན་ཐུང་འདི་ཚང་མ་ལ་ལྕགས་པོ་བྱེད། ཨ་ནི་ང་ཚོ་རྗེས་མ་ག་ཅིག་བརྙན་ཐུང་ལ་མགྱོགས་པོ་མཇལ་ཡོང་། ཨ་ནི། Bye bye guys.